རྟག་ཏུ་བསྟེན་པར་བྱ། ཅིའི་ཕྱིར་ཞེ་ན། མཁས་པའི་ཡོན་ཏན་དེ་ལས་འབྱུང་། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། ཞེས་པའི་ད་ནི་ཚིགས་སུ་བཅད་པའི་ད་ནི་མཁས་དབང་ཏེ་བོ་མཆོག་ལ་ཨ་ནི་གུས་པ་སྔོན་སོང་ནས་ད་ནི་ཨ་ནི་ཕྲན་གྱིས་ད་ལྟ་རིན་པོ་ཆེ་མཆོག་གིས་ཉིན་གུང་གི་སྔོན་ལ་ཨ་ནི་བོད་ཀྱི་སྐད་ཡིག་སྐོར་ལ་གསུངས་ཏེ་ཨ་ནི། ད་ལྟ་ང་ཚོས་ཡི་གེ་གི་ཁ་སུ་བཤད་ནའང་དེ་ད་ལྟ་ང་རང་གི་བསམ་ཚུལ་ལ་ཟེར་ན་ང་རང་འདྲ་ཅིག་ཟེར་ན་བོད་རང་ལ་སྐྱེས་ནས་ད་ནི་ཨ་ནི་བོད་རང་ལ་སློབ་སྦྱོང་ཏོག་ཙམ་ཅིག་བྱས་པ་ཡིན། ཨ་ནི་ད་ལྟ་དེ་བཙན་བྱོལ་འདྲ་པོ་ཅིག་ལ་སླེབས་ནས་ཡོང་དུས་ཏོག་ཙམ་བོད་ཕྱི་ནང་གཉིས་ཀྱི་ཡི་གེ་གི་འགྲོ་སྟངས་འདྲ་པོ་དེ་དང་ཀློག་སྟངས་འདྲ་པོ་དེ་ལ་ཏོག་ཙམ་མ་མཐུན་པ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་ད་ལྟ་གོང་དུ་རིན་པོ་ཆེ་གསུངས་པ་དེ། ཨ་ནི་རྩོམ་སྒྲིག་པ་ཡིན་ན་འདྲ་གང་ཡིན་ན་ཡང་བོད་ཀྱི་ཨ་ནི་བརྡ་སྤྲོད་རིག་པ་གི་ཨ་ནི་ཕྱི་ལོགས་སུ་མ་གྱུར་པ་ཅིག་དགོས་ནི་ད་ནི་ཨ་ནི་ག་རེ་ཡིན་ན་བྲིས་དགོས་རེད་གསུངས་སོང་། དེ་འདྲ་ཡིན་ནའང་དེ་ངས་ད་ལྟ་འབྲེལ་སྒྲ་དང་བྱེད་སྒྲ་ཡི་སྐབས་སུ་ལ་ད་ལྟ་མང་པོ་ཅིག་གིས་དཔེ་བཞག་ན་ཁོ་བྱ་བ་སྟོན་པ་ཡིན་ན་བོད་ཀྱི་ཨ་ནི་རིག་གནས་མཁས་པ་དེ་ཚོ་གིས་བྱ་བ་བྱེད་པ་ཡིན་ན་ཁོ་ཨ་ནི་བྱེད་སྒྲ་གི་ཕྲད་དགོས་ཀྱི་ཡོད་རེད། ཨ་ནི་ཚིག་སྔ་ཕྱི་འབྲེལ་བ་བྱེད་དགོས་པ་ཡིན་ན་ཨ་ནི་འབྲེལ་སྒྲ་གི་ཕྲད་ཅིག་དགོས་ཀྱི་ཡོད་རེད། ཨ་ནི་དེ་ལ་ད་ལྟ་ང་ཚོ་སྐད་འཕྲིན་ནང་ལོགས་ལ་ཕར་ཚུར་ཡི་གེ་བཏང་ནས་འོང་དུས་བྱེད་སྒྲ་གི་ཕྲད་ཡིན་ས་ལ་ཨ་ནི་ཁ་ཤས་ཀྱིས་དཔེ་ཆ་བཞག་ཟེར་ན་ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱ་ཀྱིས་ཟེར་གྱི་ཅིག་བྲིས་དགོས་པ་ཡིན་ན་དེ་ལ་ཨ་ནི་རྗེས་འཇུག་གསར་དུ་མེད་པ་ཅིག་ནི་རྗེས་འཇུག་ན་འདྲ་པོ་ཅིག་བརྗོད་ནས་ཁ་ཅིག་དེ་འདྲ་ཅིག་གཏོང་ཡོང་གི་འདུག་ཨ་ནི་དེ་མགོ་ལ་ཨ་ནི་རིན་པོ་ཆེ་ལ་ཨ་ནི་འགྲིག་གི་ཡོད་ཡིན་ན་དང་མེད་ན་དེ་གཅིག་དང་ཨ་ནི་ཀློག་སྟངས་ཀྱི་ཆ་ནས་བཤད་པ་ཡིན་ན་དཔེ་ཆ་བཞག་ན་བཙན་བྱོལ་ནང་ལ་གི་ད་ནི། ཨ་ནི་སློབ་གྲྭ་འགྲོ་གི་ཕྱོགས་ཀྱི་ཀློག་སྟངས་གཅིག་དང་ཨ་ནི་བོད་རང་ལ་འཚར་ལོངས་བྱུང་གི་ཀློག་སྟངས་གཅིག་ལ་ཁྱད་པར་ཞེ་པོ་ཅིག་འདུག་དེ་ག་འདྲ་འདུག་ཟེར་ན་དཔེ་ཆ་བཞག་ཟེར་ངས་དེ་ཚིག་དེ་གསལ་པོ་ཅིག་ཀློག་པ་ཡིན་ན་གང་ག་དེ་བོད་ཡིག་ཤེས་མཁན་རྐྱང་རྐྱང་རེད། ཚང་མ་གི་སོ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 ་གི་ཀློག་སྟངས་དང་དྲན་ཡོང་རེད་བསམ། དཔེ་ཆ་བཞག་ན་ཀ་པུ་ཟེར་གྱི་ཅིག་ཀློག་པ་ཡིན་ན་ངེད་ཀྱི་ཀློག་སྟངས་འདྲ་པོ་ཅིག་ཆ་བཞག་ཟེར་ན་ད་ཀ་ར་ཀར་ཟེར་གྱི་ཅིག་ཀློག་གི་ཡོད་རེད། བཙན་བྱོལ་ལ་ཀློག་མཁན་དེ་ཚོ་གི་ནང་ན་ད་ཀོ་ཟེར་འདི་ད་ད་ཀ་པ་རུ་ལ་འོ་འདྲ་པོ་ཅིག་ཡོང་གི་འདུག་ད་ཀོ་འདྲ་རུ་ཀ་ཟེར་གྱི་འདུག་དེ་འདྲ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་དེ་གི་ཀློག་སྟངས་ཀྱི་བར་དུ་ལ་ཡིན་ན་ཡང་ཁོ་གཉིས་ཀ་ལ་ཁྱད་པར་ཅིག་འདུག་ཨ་ནི་ཅིག་དགེ་སྦྱོར་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་དེ་འདྲ་པོ་ཅིག་བཀའ་འདྲི་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། བྱེད་སྒྲ་དང་འབྲེལ་སྒྲ་ལ་ཡང་ཚང་མ་ཆུད་པའི་ཐེ་ཚོམ་གང་ཡང་ཡོད་མ་རེད་བསམ་འདུག་བྱ་བ་སྟོན་པའི་སྐབས་ལ་བྱེད་སྒྲ་རྒྱག་དགོས་པ་རེད། འབྲེལ་བ་སྟོན་པའི་སྐབས་ལ་འབྲེལ་སྒྲ་རྒྱག་དགོས་པ་དེ་ད་ཁྱེད་རང་གསུངས་པ་ད་ག་རང་རེད། དེ་ལ་ཡང་ཞེ་དྲག་གི་དེ་གས་ཡོད་མ་རེད། ཡིན་ན་ཡང་བྱེད་སྒྲ་འབྲེལ་སྒྲ་དང་འདྲ་པོ་ཡོད་པ་གང་ཞིག་ལ་བྱེད་སྒྲ་འབྲེལ་སྒྲ་རང་མིན་པ་ཅིག་དེ་འདྲ་ཡོད་རེད། ཕལ་སྐད་ཀྱི་ནང་དུ་ཡོད་རེད། ཡི་གེ་ནང་དུ་མང་པོ་བྲིས་ཡོང་གི་འདུག་འགྲོ་གི་ཡོད། འགྲོ་གི་ཡིན། ཟ་གི་ཡོད། ཟ་གི་ཡིན་ཟེར་བ་བྱས་ན། ད་ཟ་གི་ཡོད་ཟ་གི་ཡིན། འགྲོ་གི་ཡོད་འགྲོ་གི་ཡིན་ཟེར་བའི་གི་དེ་བྱེད་སྒྲ་འབྲེལ་སྒྲ་གང་ཡང་མ་རེད་བ། དེ་ཐ་སྙད་ཁྱད་པར་བ་ཅིག་གི་བྱེད་སྒྲ་འབྲེལ་སྒྲ་དང་མཚུངས་པའི་གི་དང་ཡི་དེ་འདྲས་ཅིག་སླེབས་ཡོང་གི་རེད། ད་ཡང་དེ་རིང་སང་ཉིན་འབྲི་མཁན་ཁ་ཤས་ཀྱིས་དེ་ཡང་བྱེད་སྒྲ་འབྲེལ་སྒྲ་དང་མཐུན་པ་བྱས་ནས། ཕྲད་གཞན་དབང་ཅན་བྱས་ནས་སྔོན་འཇུག་ལ་ལྟོས་ནས་ཟ་ཡི་ཡིན་ཟེར་བ་སོགས་དེ་འདྲ་བྲིས་འདུག་བ། དེ་དག་པ་ཅིག་ཡིན་འགྲོ་མིན་འགྲོ་ཧ་གོ་མི་འདུག་བྱས་ཙང་ཡི་གེ་རྙིང་པ་མང་པོའི་ནང་ལོགས་ལ་དེ་འདྲའི་རིགས་དེ་ལ་རྗེས་འཇུག་ན་བརྒྱབ་པ་དེ་འདྲ་ཡོད་རེད། རྒྱུན་ལྡན་པ་ཅིག Present Continuous ཟེར་བ་སོགས་ཅིག་ད་རྒྱུན་མཐུད་ནས་ད་ལྟ་བ་ཡིན་བཞིན་པ་ད་ལྟ་རྒྱུན་ལྡན་པ་ཅིག་ལ་ཡ། བྱེད་ཀྱིན་ཡོད། བྱེད་ཀྱི་ཡོད་ཟེར་མ་བརྗོད་བྱེད་ཀྱིན་ཡོད། འགྲོ་གིན་ཡོད། ཟེར་དེ་འདྲས་བྱས་ནས་བྲིས་པ་ཡི་གེ་རྙིང་པ་དེ་འདྲ་ནས་ཡོང་གི་འདུག་ད་དེ་མཐའ་གཅིག་ཏུ་དག་པ་རེད་དག་པ་མ་རེད། ནས་ཐག་གཅོད་ཡ་དེ་ཁག་པོ་རེད། ཡིན་ནའི་གང་ལྟར་དེའི་རིགས་དེ་ག་ཅི་ཅི་ཡི་ང་གི་ཡིག་ཐོག་དེ་ཡོད་པ་བྱས། བྱེད་སྒྲ་འབྲེལ་སྒྲ་གང་ཡང་མ་ཡིན་པའི་སྐབས་ལ་རྗེས་འཇུག་ཅིག་སྦྱར་བཞག་པ་ཡིན་ན། བྱེད་སྒྲ་འབྲེལ་སྒྲ་དང་མ་ནོར་ཡག་གི་ཁྱད་པར་གྱི་དབང་གིས་གནང་བ་ཡིན་འགྲོ། ཡང་དེ་ཕལ་སྐད་ནང་བཞིན་འགྲོ་གི་ཡིན། དེ་ནས་བྲིས་མི་དགོས་བྱས། འགྲོ་རྒྱུ་ཡིན་ཟེར་བ་བཟོ་འདྲ་བོ། བྱེད་རྒྱུ་ཡིན་ཟེར་བ་བཟོ་འདྲ་བོ་དེ་འདྲས་བྲིས་པ་ཡིན་ན། ཡང་དེ་ལ་ཡང་མཁས་པ་ཁ་ཤས་ཀྱིས་རྒྱུ་ཟེར་ཡ་དེ་མ་འོངས་པ་ལ་མ་གཏོགས་ད་ལྟ་བ་འགྲོ་གི་མ་རེད་གསུང་མཁན་དེ་འདྲས་ཡོད་རེད། ཡང་དེ་རྩོད་གཞི་ཅིག་རེད། ངས་ཐག་ཆོད་ཅིག་སྐད་ལབ་ཤེས་ཀྱི་མེད། བྱེད་སྒྲ་འབྲེལ་སྒྲ་གཉིས་ལ་དེ་ག་ཚོད་དཀའ་ངལ་ཡོད་མ་རེད་གསུངས་འདུག་དཀའ་ངལ་ཡོད་ས་དེ། བྱེད་སྒྲ་འབྲེལ་སྒྲ་གང་ཡང་མ་ཡིན་པ་ཅིག་ལ་ཡ་གི་ཞི་ཞི་ཡི་གང་ཡང་རུང་བ་ཅིག་ཐོབ་ས་དེ་ལ་དེ་ག་རེ་བྲིས་དགོས་འདུག་དེ་ད་ལྟ་རྩོད་པ་ཡོད་ཀྱི་རེད། བྱས་ཙང་དེ་འདྲའི་སྐབས་ལ་ཚིག་གཞན་པ་ཅིག་བེད་སྤྱོད་བཏང་ན་སྟབས་བདེ་བ་མེད་འགྲོ་གསུངས་འདུག་བརྡ་སྤྲོད་ཀྱི་རྣམ་གཞག་དང་མཐུན་པ་རེད་འགལ་བ་རེད་ཟེར་དེ་རྙོག་དྲ་གས་མ་དགོས་པ་བྱས། བརྗོད་བྱ་དོན་དག་ད་ག་རང་སྟོན་ཐུབ་པ་ཅིག་གི་ཚིག་གཞན་པ་ཅིག་བེད་སྤྱོད་བཏང་པ་ཡིན་ན། འགྲོ་ཡི་ཡིན་ཟེར་ཡག་གི་ཚིག་དེ་ལས་འགྲོ་རྒྱུ་ཡིན་ཟེར་ཡག་གི་ཚིག་རབ་དེ་གཅིག་བྱས་ན་སྟབས་བདེ་བ་མེད་འགྲོ་བསམ་གྱི་རེད། དེ་ནི་ཅང་ལྟ་དཔྱད་བྱས་རེད། ངས་བཀའ་འདྲི་ཞུ་ཡ་འདི་དང་ད་རེས་ཀྱི་ངས་གོང་གི་བཀའ་འདྲི་ཞུ་ཡ་འདི་ཏག་ཏག་བསྡད་སོང་། གཅིག་བོད་པའི་ཡི་གེ་སྐད་ཡིག་གི་ཐོག་ལ་ཡ་འབྲེལ་བ་ཡོད་པ་ཡིན། ངས་རྒྱུན་དུ་དོ་སྣང་གཅིག་ལ་ཡ་བོད་པ་མང་པོས་དེང་སང་འབྲེལ་སྒྲ་དང་བྱེད་སྒྲ་ཉིས་བརྩེགས་བརྒྱབ་སྟེ། ཤ་ཤ་བྱུང་ན་ངའི་ཟེར་ཡ་དེ་ཚབ་ལ་ཡ་ངའི་གི་ཟེར། ངས་བྱས་པ་ཡིན་ཟེར། ངས་གིས་བྱས་ཡིན། འདི་མིན་པ་འདི་ཙམ་མིན་པས། ཡང་ཁ་ཤས་ཀྱིས་ལ་དོན་ཉིས་བརྩེགས་བརྒྱབ་པས་ག་འདྲས་སྐྱེ་གི་འདུག་ཟེར་ན། ག་པ་ཟེར་འདི་ཚབ་ལ་ཡ་ག་པ་ལ་ཟེར་ཟེར་འདུག་ཨ་ནི་ཤ་ཤ་འདའི་ཟེར་འདི་འདའི་ཟེར་ཡ་འདི་ཡི་གེ་བྲིས་པ་ཡིན་ན་འདིར་ནས་ཡོང་དགོས་རེད་པ། འདིར་གྱི་ར་འདི་ལ་སྒྲ་རེད། འདིའི་སྒང་དོན་དུ་འདའི་ལ་ཟེར་འདུག་འདི་འདྲ་ཡིན་དུས་ང་རང་སྒེར་གྱི་ག་དུས་ཡིན་ནའི་འདི་ལབ་མཁན་ཚོ་ཞེ་པོ་སྤྲོ་གི་ཡོད། ཨ་ནི་འདི་འདྲ་ཡིན་དུས་ངས་ཀློག་པ་ཙམ་མིན་པས་ངས་ག་རེ་ཞུ་བ་རེད་ཞུས་ན། ཅིག་སུམ་རྩེན་ཐོན་མི་སམ་བྷོ་ཊས་གཏན་འབེབས་གནང་མཁན་སུམ་རྟགས་འདི་དང་འགལ་གྱི་ཡོད་བསམ་གྱི་ཡོད་རེད། གང་ཡིན་ཞུ་ན། ཡང་མིན་ན་འབྲེལ་སྒྲ། ཡང་མིན་ན་བྱེད་སྒྲ། ཡང་མིན་ན་ལ་དོན། འདི་མིན་པས་ལ་དོན་ཉིས་བརྩེགས། བྱེད་སྒྲ་ཉིས་བརྩེགས། འབྲེལ་སྒྲ་ཉིས་བརྩེགས་དེ་དགོས་ཡ་མི་འདུག་བསམ་གྱི་ཡོད་རེད། འདིའི་སྐོར་ལ་ཡང་ཐུགས་རྗེ་གཟིགས་ཅིག་སློབ་སྟོན་གནང་རོགས་ཞུ་ཡིན། འདི་སྐོར་ལ་ང་གཉིས་བློ་མཐུན་པ་རེད་ཤག་སློབ་སྟོན་གནང་དགོས་ཡ་གལ་མི་འདུག་བྱེད་སྒྲ་འབྲེལ་སྒྲ་ཉིས་བརྩེགས་དགོས་ཡ་དང་ལ་དོན་ཉིས་བརྩེགས་དགོས་ཡ་གལ་ཁྱོན་ནས་ཡོད་མ་རེད། ཉིས་བརྩེགས་རྒྱབ་པ་ཡིན་ན་མ་དག་པ་ཆགས་འགྲོ་གི་རེད། ང་གིས་ལབ་པ་ཡིན་ན་ད་དུང་མ་དག་མ་དག་ཆེ་རུ་ཕྱིན་པ་རེད། ངས་གིས་ལབ་པ་ཡིན་ན་དེ་ཡང་མ་དག་པ་རེད། ང་གི་རྗེས་ལ་བྱེད་སྒྲ་རྒྱག་དགོས་བྱུང་ན། ཐད་ཀར་ང་ལ་ཡ་ས་ཁ་རྒྱབ་བཞག་ན་འགྲིག་གི་ཡོད་རེད། མཐའ་མེད་ཀྱི་རིགས་ཡིན་ཙང་། དོན་ལ་འ་ཐོབ་ཀྱི་ཡོད་རེད་དེ། དེ་གའི་ཁྱད་པར་སུ་ཡོད་མ་རེད། ད་གི་དྲི་བ་སྔ་མ་དེ་ལ་ངས་དེའི་ལན་འདྲ་དེ། ཀློག་སྟངས་མི་འདྲ་བ་འདུག་ཟེར་དེ་བདེན་པ་རེད། ཕྲལ་ཀློག་རྒྱག་སྟངས་མི་འདྲ་བ་དེ་སྔོན་མ་ནས་ཡོད་རེད། ད་འོ་ཀ་ར། ད་འོ་ཀ་ར་ཀར་ཟེར་དང་ད་ཀ་ར་ཀར་ཟེར་གྱི། ད་ཀ་ཞ་ཀ་ར་ཀར་ཟེར་གྱི། ད་དུང་འདི་གི་བ་དེ་ཁ་ཤས། འདན་མ་ཁམས་པ་དེ་ཚོས་ད་ཀ་ཞ་ཀ་ར་ཀར་ཟེར་གྱི། ད་ཀ་ར་ཀར་ཟེར་ནི་སྟབས་བདེ་ཤོས་རེད། ད་འོ་ཟེར་ཡ་དེ་དེ་རེད་བ། ད་སྔོན་འཇུག་ཡིན་པ་གསལ་པོ་བྱེད་ཡག་གི་ཆེད་དུ་ད་གི་འོག་ལ་ཀ་བརྒྱབ་པ་ཡིན་ན། ཨ་ནི་དེའི་རྗེས་ལ་ར་བརྒྱབ་པ་ཡིན་ན་ད་འོ་ཀ་ར་ཀར་ཟེར་ནས། དེའི་འགྱུར་བ་རྒྱག་སྟངས་མ་དག་པ་ཟེར་གྱི་མ་རེད། ཡིན་ནའི་དེ་དགོས་མེད་ཀྱི་བཟོ་འདྲ་ཅིག་རེད། ད་ཀ་ར་ཀར་ཟེར་ལབ་ན་ད་དང་ཀ་དང་ར་གསུམ་ཆ་ལ་མཐུན་པ་རེད་བ། ཡིན་ནའི། ཚུར་སྦྱར་ནས་ཀློག་པའི་སྐབས་ལ་ཚང་མས་སྒྲ་ཐོན་ཡ་དེ་དངོས་གནས་བྱས་ན་དགོས་ཀྱི་ཡོད་རེད། བརྡ་རྙིང་པའི་སྐབས་ལ་ཡོད་བསྡད་པ་ཅིག་རེད་བ། ད་རེས་སང་ཉིན་དེ་ཉམས་ཕྱིན་པ་རེད་བ། གང་དང་གང་ལ་གང་བཏགས་པ་གོ་རིམ་བཞིན་དུ་གནས་ནས་དབྱུང་། དཔེར་ན་སྒྲ་ལ་ས་ཀ་རའམ། སྒྲ་ལ་ཀ་ར་ཞེས་བརྗོད་བཞིན། བྱས་ཙང་དངོས་གནས་དག་པོ་ཅན་ཀློག་པ་ཡིན་ན། སྔོན་འཇུག་རྗེས་འཇུག་མགོ་འདོགས། མགོ་དང་འདོགས་ཅན་གང་ག་ལོག་གི་སྒྲ་མཐུན་པ་ཅིག་དགོས་པ་རེད། ལ་དྭགས་པ་དང་ས་མཚམས་ཀྱི་མི་ཁ་ཤས་ཀྱི་སྐད་ཀྱི་ནང་ད་ལྟ་ཡང་དེ་ཚོས་མཐུན་པ་ལབ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། འཇམ་དཔལ་ཡང་འཇམ་དཔལ་ཟེར་གྱི་འདུག་ལབ་མཁན་ཡོད་ས་རེད་བ། འདི་ཀློག་པའི་སྐབས་ལ་ཡ། ཡི་གེ་ཕྲལ་ནས་ཀློག་པའི་སྐབས་ལ་ཡ། ཕྲལ་ཀློག་བྱེད་སྟངས་དེ་མི་འདྲ་བ་ཡོད་པ་ཡིན་ནའི། ཨ་ནི་ཁོ་སྡོམ་ཀློག་བྱེད་པའི་སྐབས་ལ་སྒྲ་མཐུན་སྟངས་དེ་དག་པོ་ཞིག་མཐུན་པ་ཡིན་ན། ཁྱད་པར་གང་ཡོད་མ་རེད་བསམ་གྱི་འདུག་བྱེད་སྒྲ་འབྲེལ་སྒྲ་ཉིས་བརྩེགས་བརྒྱབ་པ་དེ་མ་དག་པ་རང་རེད། དེ་བཤད་མ་དགོས་རེད།